བོད་ཀྱི་སྐད་ཡིག་སློབ་ཐབས་དང་། འབྱུང་ཐང་གི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་འདི་བསླབ་གཞི་14པ་དེ་རེད། བསླབ་གཞི་14པ་འདིའི་ནང་ལོགས་ལ། གཙོ་ཆེ་ཤོས་དེ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་ད་རིམ་པ་བཞི་པ་དེ་ལ་སླེབས་ཡོད་རེད། ད་རིམ་པ་བཞི་པ་འདི་གི་སྐབས་དེ་ལ་ཡིན་ན། དེའི་གོང་ལ་ཞུས་བཞག་པའི་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དེ་ལས་ཏོག་ཙམ་ཅིག་སྤར་བྱས་ནས། ཚིག་གྲུབ་ཏོག་ཙམ་ཅིག་རིང་རུ་བཏང་སྟངས་ཀྱི་རིམ་པ་ཅིག་ཆགས་ཀྱི་ཡོད་རེད། དེའི་གོང་གི་སློབ་ཚན་དེ་གའི་དེ་གསན་གཟིགས་གནང་འདོད་ཡོད་པ་ཡིན་ན། ཨ་ནི་ངོ་དེབ་བརྒྱུད་དང་ཡུ་ཊུབ་བརྒྱུད་ནས་གསན་གཟིགས་གནང་ཐུབ་ཀྱི་རེད། དེ་གའི་ཁ་བྱང་དེ་གཤམ་ལ་ཕུལ་ཡོད་པ་ད་ག་ནང་བཞིན་རེད། ལགས་སེ། ད་དེ་རིང་ང་ཚོ་བསླབ་གཞི་ཟེར་དགོས་རེད་པ། ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་བཞི་པ་འདི་སྒང་ལ་མ་འགྲོ་བའི་སྔོན་དེ་ལ་ཡ། དང་ཐོག་ཨ་ནི། དེ་སྔོན་རིམ་པ་དང་པོའི་སྐབས་ལ་གང་སྦྱངས་པ་དེ་ངས་ངོ་སྤྲོད་འབད་ཅིག་ཞུས་པ་ཡིན་ན། རིམ་པ་དང་པོའི་ཨ་ནི་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་སློབ་ཚན་འདི་གི་ནང་ལོགས་ལ་གཙོ་ཆེ་ཤོས་དེ་རེའུ་མིག་དང་པོ་བྱེད་པ་པོ་དང་ཕྲད་དང་བྱ་བ་ཟེར་ནས་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ནས། དངོས་གྲུབ་ཀྱི་ལྕེ། ཚེ་རིང་གི་སྲས། འཕྲིན་ལས་ཀྱི་བཀའ་ལྟ་བུ་དང་། དགེ་རྒན་གྱི་གསུང་། སློབ་མ་ཡི་སྦྱང་། ཕ་མ་ཡི་ཞིབ་འཇུག་བྱེད་ཟེར་ཡ་འདྲ་པོ་གི་སྡེ་ཚན་དེ་འདྲའི་བྱས་ནས་ང་ཚོ་སྦྱོང་བརྡར་ཅིག་བྱས་པ་རེད། ད་དེ་གཞུག་གུ་གི་རིམ་པ་གཉིས་པའི་སྐབས་དེ་ལ་ང་རང་ཚོ་ག་རེ་སྦྱོང་བརྡར་བྱས་པ་རེད་ཟེར་ན། ཡང་སྡེ་ཚན་འདྲ་པོ་དེ་ལ་ཡིན་ན་བྱ་བའི་ཡུལ། ཕྲད། བྱ་བ་ཟེར་ནས་སྡེ་ཚན་གསུམ་ལ་ཕྱེ་ནས། ཕ་ཡུལ་དུ་བསྐོར། སློབ་ཕྲུག་ལ་བཤད། ཞིང་ཁ་ལ་བཏབ། ཞིང་ཁ་རུ་བཏབ་ཟེར་ཡ་འདྲ་པོ་དེ་འདྲས་ཀྱི་སྡེ་ཚན་བྱས་ནས་ང་ཚོ་གཅིག་སྦྱངས་པ་རེད་བ། དེ་ནས་ང་ཚོ་ཨ་ནི་སྡེ་ཚན་གསུམ་པའི་སྐབས་ལ་ང་ཚོ་ག་རེ་སྦྱངས་པ་རེད་ལབ་ན། དེ་ལས་ཏོག་ཙམ་ཅིག་ཡར་སྤར་བྱས་ནས་བྱེད་པ་པོ། ཕྲད། གང་བྱ་རྒྱུ། བྱ་བ། དེ་ཚོ་གསུམ་ཀ་ཡར་བསྡོམས་པའི་ཐོག་ནས་ང་རང་ཚོ་སྦྱོང་བརྡར་ཅིག་བྱས་པ་རེད། དེ་འདྲས་ཀྱི་སྦྱོང་བརྡར་ཅིག་གི་སྐབས་ལ་ཡིན་ན་དཔེར་ན་ཆ་བཞག་ན། དངོས་གྲུབ་ཀྱི་ཤིང་སྡོང་བཅད། ཚེ་རིང་གི་དུག་སྦྲང་བསད། འཕྲིན་ལས་ཀྱི་ཆུ་བཀག། རིན་པོ་ཆེ་ཡི་བཀའ་སློབ་སྩལ། བློ་བཟང་གི་དགའ་རོགས་བསྒྲིགས་ལྟ་བུ་གི་ང་ཚོ་སྡེ་ཚན་དེ་འདྲས་ཀྱི་ཐོག་ནས་ང་ཚོ་སྦྱོང་བརྡར་ཅིག་བྱས་པ་རེད་པ། ད་དེ་ལས་བརྒལ་ནས་དེ་རིང་ང་ཚོ་ག་རེ་སྦྱོང་བརྡར་བྱེད་ཡ་རེད་ལབ་ན། དེ་ལས་ཀྱང་ཏོག་ཙམ་ཅིག་ཁྱད་ཆོས་ཟེར་ན་རེའུ་མིག་ཏོག་ཙམ་ཅིག་མི་འདྲ་བ་ཅིག་བཟོས་ནས། ད་འདི་ཁྱེད་རང་ཚོ་མཁྱེན་ས་རེད་པས། ག་རེ་གི་ཐོད་པ་ཅིག་བཅུག་བཞག་ཁྱེད་རང་གཟིགས་དང་མཁྱེན་གྱི་རེད། ལགས་སེ། འདི་ནང་ལོགས་ལ་བྱེད་པ་པོ་ཡོད་པ་བྱས། ཕྲད་ཡོད་པ་བྱས། གང་བྱ་རྒྱུ་དེ་ཡོད་པ་བྱས། བྱ་བ་དེ་ཡོད་པ་བྱས། ད་དེ་རིང་འདི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་བཅུག་ཡོད་རེད་ལབ་པ་ཡིན་ན། བྱ་བའི་ཡུལ་ཟེར་ན་ཡང་འདྲ་འདུག་གང་བྱ་རྒྱུ་གི་བྱ་བའི་ཡུལ་དེ་གི་ཁྱད་ཆོས་ཅིག་སྣོན་པ་བརྒྱབ་བྱས་ནས་བཅུག་ཡོད་རེད། བྱས་པ་ཡིན་དུས་ད་འདི་ནང་ལོགས་ག་རེ་རེད་ཟེར་ན། དེ་སྔོན་ལ་ཡིན་ན་དངོས་གྲུབ་ཀྱི་ཤིང་སྡོང་བཅད་ཟེར་ཅིག་མ་གཏོགས་མེད་པ། ད་དེ་རིང་འདི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། དངོས་གྲུབ་ཀྱི་ཤིང་སྡོང་ཆེན་པོ་ཞིག་བཅད་ཟེར་བྱས་ནས། ཤིང་སྡོང་དེ་ལ་ཁྱད་ཆོས་སྦྱར་བའི་ཐོག་ནས་ཆེན་པོ་ཞིག་ཟེར་ཡ་ཅིག་གི་ཁྱད་ཆོས་སྦྱར་ནས་དངོས་གྲུབ་ཀྱི་ཤིང་སྡོང་ཆེན་པོ་ཞིག་བཅད་ཟེར་ཡ་འདྲ་པོ། ད་དེ་དུས་སྐབས་ལ་ག་རེ་སློབ་ཕྲུག་ལ་ག་རེ་བྱས་ནས་ག་འདྲས་བསླབ་དགོས་ཡོད་རེད་ལབ་པ་ཡིན་ན། དེ་ནང་ལོགས་ལ་བྱ་བ་ག་རེ་རེད། བཅད། སུས་བཅད་པ་རེད། དངོས་གྲུབ་ཀྱིས་བཅད་པ་རེད། ག་རེ་བཅད་པ་རེད། ཤིང་སྡོང་བཅད་པ་རེད། ཤིང་སྡོང་ག་འདྲས་ཤིག་བཅད་པ་རེད། ཆེན་པོ་ཞིག་བཅད་པ་རེད། དེ་འདྲ་ཡིན་ཙང་དངོས་གྲུབ་ཀྱིས་ཤིང་སྡོང་ཆེན་པོ་ཞིག་བཅད། འདུག་བྱས་ནས་ཚིག་གྲུབ་བཟོས་དང་། ད་དེའི་གཞུག་གུ་དེ་ལ་ཀློག་ལབ་པ། ག་རེ་ཀློག་པ་རེད། དཔེ་དེབ་ཀློག་པ་རེད། དཔེ་དེབ་ག་འདྲས་ཅིག་ཀློག་པ་རེད། དཔེ་དེབ་མཐུག་པོ་ཞིག་ཀློག་པ་རེད། དཔེ་དེབ་མཐུག་པོ་ཞིག་སུས་ཀློག་པ་རེད། ཉི་མ་ཡིས་ཀློག་པ་རེད། དེ་འདྲ་ཡིན་ཙང་ཉི་མ་ཡིས་དཔེ་དེབ་མཐུག་པོ་ཞིག་ཀློག་དེ་འདྲའི་འདྲ་པོ་དཔེ་བརྗོད་ཁྲིད་བཅུག་ཡ་དང་། ད་ག་ནང་བཞིན་གྱི་དེ་གཞུག་གུ་དཔེར་ན་བྱ་ཚིག་འདྲ་པོ་ཅིག་ལ་ཡིན་ན་འཚེམ། སུས་ཀྱིས་འཚེམ་པ་རེད། དོན་གྲུབ་ཀྱིས་འཚེམ་པ་རེད། ག་རེ་འཚེམ་པ་རེད། གྱོན་ཆས་འཚེམ་པ་རེད། གྱོན་ཆས་ག་འདྲས་ཤིག་འཚེམ་པ་རེད། གྱོན་ཆས་གསར་པ་ཞིག་འཚེམ་པ་རེད། འོ་འདུག་བྱས་ནས་རིམ་པ་སླེབས་ཡོང་དུས་དོན་གྲུབ་ཀྱིས་གྱོན་ཆས་གསར་པ་ཞིག་འཚེམས། དཔེར་བརྗོད་དེ་འདྲ་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་དེ་གཞུག་གུ་དཔེར་བརྗོད་དེ་ལ་བསད། ག་རེ་བསད་པ་རེད། དུག་སྦྲང་བསད་པ་རེད། དུག་སྦྲང་ག་འདྲས་ཅིག་བསད་པ་རེད། དུག་སྦྲང་ཆུང་ཆུང་ཅིག་བསད་པ་རེད། དུག་སྦྲང་ཆུང་ཆུང་དེ་སུས་བསད་པ་རེད། ཚེ་རིང་གིས་བསད་པ་རེད། ཚེ་རིང་གིས་དུག་སྦྲང་ཆུང་ཆུང་ཞིག་བསད། འདུག་སེ་ཡོང་གི་འདུག་ཨ། འོ་དེ་འདྲས་ཀྱི་ཐོག་ནས་དཔེ་བརྗོད་ཁྲིད་སྟངས་འདི་རེད། དེའི་ནང་ལོགས་ལ་རེའུ་མིག་དེའི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་དེ་གས་དེ་བཅུག་ཡོད་རེད། ད་དེ་གས་ཀྱི་ཁྱད་ཆོས་དེ་གས་དེ་ཡག་པོ་བྱུང་བའི་ཆེད་དུ་དེའི་སྔོན་ལ་ང་ཚོ་ཁྱད་ཆོས་སྦྱར་སྟངས་མང་པོ་སྦྱངས་པ་རེད་བ། འོ་དེ་གས་དེ་ཚུར་འཁྱེར་ཡོང་ནས་བཅུག་ཡོད་རེད། ད་དེར་ད་རིམ་པ་རེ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 ་བྱས་ནས་ཡོད་རེད། དེ་གས་དེ་ཆ་ཚང་ཅིག་བརྒྱུད་ནས་ཕྱིན་པ་ཡིན་ན་ཏན་ཏན་རང་རྗེས་མ་ང་ཚོ་རྩོམ་ཡིག་ཚད་གཞི་མཐོ་པོ་ཞིག་གི་བར་དུ་ཁྲིད་ཐུབ་ཡ་ཅིག་རེ་བ་ཡོད་རེད། ད་དེ་གཞུག་གུ་དཔེ་མཚོན་འདྲ་པོ་ཅིག་ཡིན་ན། ཚེ་དབང་གིས་སྨྱུ་གུ་དམར་པོ་ཞིག་ཉོས། འདི་ཡོང་གི་འདུག་ཨ། དགེ་རྒན་གྱིས་བསླབ་བྱ་བཟང་པོ་གནང་། ཕ་མ་ཡིས་སློབ་གསོ་ཡག་པོ་རྒྱག་ནོར་བུ་ཡིས་སྒྲིག་ཆས་གཙང་མ་བཀྲུས། ཨུ་རྒྱན་གྱིས་ཨ་ནི་མེ་ཏོག་མཛེས་པོ་ཞིག་བཏབ། འོ་དེ་འདྲ་བྱས་ནས། ད་དེ་འདྲ་བྱས་ནས་སླེབས་ཡོང་དུས་ཙམ་པ་ལ་དྲི་བ་ཞིག་བཏང་བ་ཡིན་ན། ལམ་སང་དཔེར་ན་གསུམ་པ་བཞི་པ་འདྲ་བ་ཞིག་ལ་དཔེ་བཞག་གིན་འདུག་བཀྲུས་ལབ་རེད་པ། ག་རེ་བཀྲུས་པ་རེད། སྒྲིག་ཆས་བཀྲུས་པ་རེད། སྒྲིག་ཆས་ག་འདྲས་ཞིག་བཀྲུས་པ་རེད། སྒྲིག་ཆས་གཙང་མ་ཞིག་བཀྲུས་པ་རེད། སུས་བཀྲུས་པ་རེད། ནོར་བུ་ཡིས་བཀྲུས་པ་རེད། ད་འདི་བར་དུ་དེ་ལ་དོགས་པ་ཅིག་ཡོད་རེད། ད་འདི་གས་འདི་ངས་ད་ལྟ་འཁྲུག་པོ་བྱུང་ཡག་གི་ཆེད་དུ་མ་ཞུས་ན་བསམ་སོང་། དེ་ཡིན་ན་ཡང་ངས་སྐར་ཆ་ཁ་ཤས་ཤིག་ནང་ཞུས་པ་ཡིན་ན། དཔེར་ན་སློབ་གསོ་ཡག་པོར་བརྒྱབ་དང་སློབ་གསོ་ཡག་པོར་བརྒྱབ་གཉིས་བར་དུ་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། སློབ་གསོ་ཡག་པོ་བརྒྱབ་ལབ་ཡིན་ན་སློབ་གསོ་ཁོ་རང་ངོ་བོ་ཁོ་རང་ཡག་པོ་ཞིག་ཡིན་པ་བྱས་དེ་བརྒྱབ་པ་ཅིག་ལ་གོ་བ་རེད། སློབ་གསོ་ཡག་པོར་བརྒྱབ་ལབ་དུས་ཙམ་པ་ལ་ཡག་པོར་ལབ་ནས་ར་ཁྲིད་སོང་ན་སློབ་གསོ་ཞིག་བརྒྱབ་པ་བྱས། སློབ་གསོ་དེ་ཡག་སྡུག་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་རྒྱབ་སྟངས་དེ་ཡག་པོ་བརྒྱབ་ཡོད་པ་འདྲ་བོ་ཅིག་མཚོན་དགོས། ད་དེ་གས་དེ་ད་ལྟ་སྤུ་གུ་ཆུང་ཆུང་ལ་དེ་འདྲས་སྐྱ་སེང་པོ་འདྲ་བོ་བྱས་ནས་ལབ་བསྡད་ན་དཀའ་ལས་ཁག་པོ་རེད། གང་ལྟར་རྗེས་མ་དུ་བ་ལ་ཡིན་ན་སོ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 ་གི་སྦྱང་ཡ་ཡིན་པ་ཡིན་ན་ཏན་ཏན་རང་གི་ར་རྒྱག་དང་མ་རྒྱག་གི་ཐོག་ནས་ཁྱད་པར་ཞེ་དྲག་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན། རེད། ད་ག་ནང་བཞིན་གྱི་དགེ་རྒན་གྱིས་བསླབ་བྱ་བཟང་པོ་གནང་ལབ་ཡིན་ན་བསླབ་བྱ་ཁོ་རང་གི་ངོ་བོ་བཟང་པོ་ཡིན་པ། རེད་པ། དེ་འདྲ། དགེ་རྒན་གྱིས་བསླབ་བྱ་ལེགས་པོ་གནང་ལབ་ན་བསླབ་བྱ་ཁོ་རང་ལེགས་པོ་ཅིག་བྱས་དེ་གནང་བ་འདྲ་བོ་ཅིག་ལ་མཚོན་དགོས། དགེ་རྒན་གྱིས་སྐད་ཆ་ལེགས་པོར་བཤད་ཟེར་འདྲ་བོ་ཅིག་ལ་ཡིན་ན། ཨ་ནི་སྐད་ཆ་ལེགས་པོ་བཤད་ལབ་ཡིན་ན་སྐད་ཆ་ཁོ་རང་གི་ངོ་བོ་ལེགས་པོ་ཡིན་པ་བྱས་དེ་བཤད་པ་ཅིག་ལ་མཚོན་དགོས། སྐད་ཆ་ལེགས་པོར་བཤད་ལབ་ན་སྐད་ཆ་ག་རེ་བཤད་ན་ཡང་ཁྱད་པར་ཡོད་མ་རེད། སྐད་ཆ་དེ་བཤད་སྟངས་དེ་ཡག་པོ་བྱས་ནས་བཤད་པ་རེད། དེ་འདྲ་ཡིན་ཙང་སྐད་ཆ་ལེགས་པོར་བཤད་ལབ་དུས་ཙམ་པ་ལ་བྱ་བའི་གི་ཁྱད་ཆོས་སྟོན་དགོས་རེད། སྐད་ཆ་ལེགས་པོ་བཤད་ལབ་ནས་ར་མེད་པ་ཡིན་ན། བྱ་བའི་ཡུལ་དེ་གི་ཁྱད་ཆོས་སྟོན་དགོས་རེད། ད་དེ་གས་དེ་སློབ་ཕྲུག་སྤུ་གུ་ཆུང་ཆུང་ལ་ད་ལྟ་ནས་བསླབ་རྒྱུ་མེད་རེད་མ་གཏོགས་སྐྱ་སེང་པོ་ཆགས་ནས་མགོ་རྙོག་རོགས་རེད། གང་ལྟར་བསླབ་བྱ་བཟང་པོ་གནང་། སློབ་སྦྱོང་ཡག་པོ་རྒྱག་སྒྲིག་ཆས་གཙང་མ་བཀྲུས་འདུག་ལབ་བྱས་ན་སྐྱོན་གང་ཡང་ཡོད་མ་རེད། ཡིན་ན་ཡང་སོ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 ་གི་ཚད་གཞི་མཐོ་པོ་དང་ཏིས་ཅིག་ཞིབ་འཇུག་བྱེད་མཁན་མི་རྒན་པའི་ད་ང་ཚོ་བཟོ་འདྲ་པོ་ཅིག་མི་རྒན་པ་འདྲ་པོ་ཆགས་ཚར་ན་ཨ་ནི་དེ་ཚོ་གི་དབྱེ་བ་ཤེས་ན་ཡག་པོ་ཡོད་རེད། ད་དེ་གི་གཞན་པ་དེ་འདྲ་དཔེར་ན་ཆ་བཞག་ན་སློབ་སྤྱི་ཡིས་དཔེ་དེབ་གསར་པ་གནང་། གཅུང་པོ་ཡིས་རྔན་པ་ཞིམ་པོ་ཞིག་སྤྲད། དབུ་སྐྱོང་གིས་ལས་དོན་ཡག་པོ་བསྒྲུབས། མཛངས་མ་ཡིས་སྒྱུ་རྩལ་བདེ་མོ་ངོམ། འོ་ཡ། དེ་འདྲའི་གི་བཟོ་འདྲ་པོ་དེ་འདྲའི་གི་དཔེ་བརྗོད་གང་མང་མང་ཅིག་བྲིས་ཡ་གལ་ཆེན་པོ་རེད། ད་འདི་བྲིས་ཚར་བའི་གཞུག་གུ་དེ་ལ་ཨ་ནི་སྦྱོང་བརྡར་གནང་དགོས་རེད། འདི་བརྙན་ཐུང་དེ་བཀག་གི་བཀག་གི་སྦྱོང་བརྡར་གནང་དགོས་རེད། བྱེད་པ་པོ་དང་ཕྲད་དང་གང་བྱ་རྒྱུ་དང་དེའི་ཁྱད་ཆོས་དང་བྱ་བ་དེ་གས་དེ་དེ་བ་ག་རེ་ཟེར་དགོས་རེད། སྟོང་པ་གང་ཡོད་དེ་ལ་སྦྱངས་བྱས་ནས། དཔེར་ན་འདི་ནང་ལོགས་ལ་ལྕང་མ་རིང་པོ་ཟེར་ཡ་དེ་མཉམ་དུ་བཞག་འདུག་ག། དེ་ན་བྱེད་པ་པོ་དང་ཕྲད་དང་བྱ་བ་གསུམ་དེ་སྣོན་པ་རྒྱག་ཡ་རེད། སྨན་བེམ་པོ། ཁ་པར་གོང་ཆེན་དེ་གས་དེ་བཞག་འདུག་ག། དེ་གི་བྱེད་པ་པོ་དང་ཕྲད་དང་བྱ་བ་དེ་གས་དེ་སོ་སོ་བརྒྱབ་ནས་ཡག་པོ་བཟོ་ཡ་རེད། ད་འདི་ཡི་ནང་ལོགས་ལ་དཔེ་དེབ། ཁམ་བུ། ཀུ་ཤུ། གའུ། འབྲེལ་ཐུག་བྱས་ནས་བཞག་འདུག་ག། བྱེད་པ་པོ་དེ་གི་ད་དཔེར་ན་ཆ་བཞག་ན་འདི་ལ་ཡ། རེད་པ། དཔལ་ལྡན་གྱིས་དཔེ་དེབ་ཆུང་ཆུང་ཞིག་བརྩམས་ཟེར་ཡ་འདྲ་བོ་རེད་པ། དཔལ་ལྡན་གྱིས་དཔེ་དེབ་ཆུང་ཆུང་ཞིག་བརྩམས་ཟེར་ཡ་འདྲ་བོ་ཅིག་ཡིན་ན། བྱེད་པ་པོ་དཔལ་ལྡན། ཕྲད་ཀྱིས། བྱ་བའི་ཡུལ་གང་བྱ་རྒྱུ་དེ་དཔེ་དེབ། དཔེ་དེབ་ག་འདྲས་ཅིག་རེད། ཆུང་ཆུང་ཞིག། བྱ་བ་ག་རེ་རེད། བརྩམས། དཔལ་ལྡན་གྱིས་དཔེ་དེབ་ཆུང་ཆུང་ཞིག་བརྩམས། ཨ་ནི་དེ་ནང་བཞིན་བྱས་ནས་འདི་གས་དེ་ལ་ཡང་སོ་སོ་གི་སྣོན་པ་བརྒྱབ་བྱས་ནས་གསར་པ་བྲིས་དགོས་རེད་ལ། འདི་གཅིག་པོ་གཅིག་མ་ཡིན་པ་སོ་སོའི་ངོས་ནས་དཔེར་བརྗོད་100་200་ཅིག་ཕར་བྲིས་ཡག་གི་འབད་བརྩོན་གནང་བ་ཡིན་ན། བརྒྱ་ཆ་100་ཐམ་པ་ད་ང་ཚོ་ཞེ་པོ་ཅིག་ཕྱུག་པོ་ཆགས་འགྲོ་ཡག་གི་རེ་བ་ཆེན་པོ་ཡོད་རེད། དེ་ནང་བཞིན་གྱི་འདི་ལ་གཏམ་བཤད། རྩེད་མོ། ཁ་ལག། རྔན་པ། མེ་ཏོག་ཟེར་བྱས་ནས་འདུག་བ། དེའི་ནང་ལོགས་ལ་བྱེད་པ་པོ་དང་ཕྲད་དང་ཁྱད་ཆོས་དང་བྱ་བ་དེ་གས་དེ་རང་ཉིད་ཀྱིས་སྣོན་པ་བརྒྱབ་བྱས་ནས་བྲིས་ཡ་དེ་རེད། འདུག་བྱས་ནས་སྦྱོང་བརྡར་གནང་དགོས་རེད་ཞུ་ཡ་ཡིན། ཨ་ནི་ངས་དེ་དྲ་ཐོག་གི་སློབ་ཚན་བཟོས་དུས་སྐབས་དེ་གི་ཨ་ནི་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཐེངས་རྗེས་མའི་གི་ད་ང་ཚོ་སློབ་ཚན་གྱི་ནང་ལོགས་ལ་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཡིན་པ་གཅིག་པ་གཅིག་རྐྱང་བྱས་ལ་ཡ། ད་རེའུ་མིག་ཏུ་བཀོད་ནས་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དེ་ལ་ཡ་ཏོག་ཙམ་ཅིག་སྤར་བྱས་ནས་རིམ་པ་ལྔ་པའི་གི་ཐོག་ལ་ང་ཚོ་སློབ་སྦྱོང་བྱེད་ཡ་ཡིན། དེ་དུས་སྐབས་ལ་ཡང་བསྐྱར་ང་ཚོ་མཇལ་ཡོང་། ཨ་ནི་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་དེ་ལ་དཔེར་བརྗོད་མང་པོ་བྲིས་ཡ་གི་མ་བསྙེལ་བ་གནང་རོགས་གནང་། དཔེར་བརྗོད་100་ཙམ་ཅིག་200་ཙམ་ཅིག་སྤུ་གུ་ལ་བྲིས་བཅུག་པ་ཡིན་ན། སོ་སོ་གི་ངོས་ནས་དཔེར་བརྗོད་50 60་ཞིག་བྲིས། སྤུ་གུའི་ངོས་ལ་100་200་ཅིག་ཕར་བྲིས་བཅུག། བྲིས་ཡོང་དུས་དང་པོ་དང་པོ་དཀའ་ལས་ཡོད་རེད། ཡོད་པ་ཡིན་ཙང་རེའུ་མིག་བཟོས། ཨ་ནི་སོ་སོའི་ངོས་ནས་ཁ་ཤས་ཁ་ཤས་ཤིག་སྣོན་པ་བརྒྱབ། བར་སྟོང་གང་བཅུག། དེའི་གཞུག་གུ་དེ་ལ་སློབ་མ་རང་ཉིད་ལ་10་ཙམ་20་ཙམ་དེ་འདྲ་ཚོགས་ཐེངས་གཅིག་གི་ནང་ལོགས་ལ་ཡ་20་10་ཙམ་དེ་འདྲ་བྲིས་བཅུག། ཡང་ཚོགས་ཐེངས་རྗེས་མ་དེ་ལ་10་ཙམ་20་ཙམ་བྲིས་བཅུག་ནས་བདུན་ཕྲག་གཅིག་གི་ནང་ལོགས་ལ་དེ་འདྲའི་འདྲ་པོ་ཅིག་ཁྲ་ཁྲ་ཅིག་ཤེས་སོང་ན། ཨ་ནི་དཀའ་ངལ་གང་ཡང་ཡོད་མ་རེད། ད་དེ་གས་དེ་ཡག་པོ་ཤེས་སོང་ན་རྗེས་མ་གི་ལྔ་པ་དང་དྲུག་པ་དང་བདུན་པ་དང་བརྒྱད་པ་དང་དགུ་པ་དང་10་པ་དང་དེ་གས་དེ་ད་དེ་བང་རིམ་མཐོ་རུ་མཐོ་རུ་འགྲོ་དུས་དཀའ་ངལ་ཅི་ཡང་ཡོད་མ་རེད། ཚིག་གྲུབ་རིང་པོ་ག་འདྲས་ཅིག་ཁྲིད་དགོས་བྱུང་ན་དཀའ་ངལ་ཡོད་མ་རེད། ག་ཅི་ནས་དཀའ་ངལ་ཡོད་མ་རེད་ཟེར་ལ། བྱ་བ་ལམ་སང་འཚོལ་ཐུབ་ཀྱི་རེད། བྱེད་མཁན་ལམ་སང་འཚོལ་ཐུབ་ཀྱི་རེད། ག་རེ་བྱས་པ་ལམ་སང་འཚོལ་ཐུབ་ཀྱི་རེད། ག་བ་ལ་བྱས་པ་ལམ་སང་འཚོལ་ཐུབ་ཀྱི་རེད། ག་འདྲས་བྱས་པ་ལམ་སང་འཚོལ་ཐུབ་ཀྱི་རེད། དེ་འདྲས་འཚོལ་ཐུབ་སོང་ན། དཔེར་བརྗོད་བྲིས་ཐེངས་གཅིག་ལ་ཡ། ཨ་ནི་ག་བ་དང་ག་དུས་དང་ག་འདྲས་དང་ཇི་ལྟར་དང་སུ་ཡི་ཆེད་དུ་དང་ཆ་ཚང་གཅིག་ཡོད་བསྡད་པ་ཅིག་ལམ་སང་བྲིས་ཐུབ་ཀྱི་རེད། དེ་བྲིས་ཐུབ་པ་ཡིན་ན་དཔེར་བརྗོད་བྲིས་ཡ་ལ་ལས་སླ་པོ་ཆགས་ཀྱི་རེད། ཚིག་གྲུབ་བྲིས་ཡ་ལས་སླ་པོ་ཆགས་ཀྱི་རེད། ཚིག་གྲུབ་ཡག་པོ་ཞིག་བྲིས་ཤོག་ན་རྗེས་མ་ཚིག་ལྷུག་བྲིས་ཡ། སྒྲུང་བྲིས་ཡ། གསལ་བསྒྲགས་བྲིས་ཡ། སྙན་ཞུ་བྲིས་ཡ་ལ་དཀའ་ངལ་ཅི་ཡང་འཕྲད་ཀྱི་མ་རེད། ང་ཚོ་དཀའ་ངལ་སྙན་ཞུ་ཏག་ཏག་ཅིག་བྲིས་མ་ཐུབ་ཡ། སྒྲུང་ཏག་ཏག་ཅིག་བྲིས་མ་ཐུབ་ཡ། ཉིན་ཐོ་ཏག་ཏག་ཅིག་ཡང་བྲིས་མ་ཐུབ་ཡ་དེ་ག་རེ་བྱས་ནས་ཐུག་པ་རེད་ལབ་ན། ཆུང་ཆུང་སྐབས་ལ་ཚིག་གྲུབ་བཟོ་ཡ་དེ་ལ་སྣང་ཆུང་བཏང་སྟངས་བྱས་ནས་འོ་བྱུང་བ་རེད། དེ་འདྲ་ཡིན་ཙང་ཚིག་གྲུབ་བཟོ་སྟངས་ཀྱི་རིམ་པ་དེ་ལ་ཡང་སྣང་ཆུང་མ་བཏང་བ་བྱས་ནས་ཡག་པོ་ཅིག་སྦྱངས་པ་ཡིན་ན་ཏན་ཏན་རང་ཐུགས་ཕན་ཆེན་པོ་གསོས་ཡོད་རེད་ཞུ་ཡ་ཡིན། ལགས་སེ། རྗེས་མ་མཇལ་ཡོང་། ཐུགས་རྗེ་གནང་།